དུ་ངོ་ཚ་ཡ་ཡོད་མ་རེད་པ། ད་མི་ཟ་དེ་ཟ་མི་ཟ་ཙང་ཡིན་ནའི་གང་འཚམ་ཅིག་ལ་སྐད་ཆ་དེ་བཤད་ཡོང་གི་རེད། ཏིག་ཙམ་མ་འགྲིག་པ་བྱུང་ན་ཁྱོད་ར་ཁ་ཁ་སྡོད། ཁྱེད་ར་ཁ་སྐད་འཁྱེར་ཡ་མེད་པ་ཟེར། འདི་གས་གང་ག་ངའི་ཡིན་པ་ཟེར་གི་རེད། དཔལ་འབྱོར་ཁྱེད་རང་སྐྱིད་པོ་བཟོ་གི་འདུག་གས། རོགས་པ་དཔལ་འབྱོར་ཆགས་དེ་སྐྱིད་པོ་བཞག་གི་འདུག་མི་འདུག་ཡ། ཡོད་མ་ད་གོ་གནས་རབ་ཅིག་ཡོད་པ་ཡིན་ན་མི་དེ་རིང་ཁ་སང་ཡག་པོ་རེད་མ་གཏོགས་ཅིག་གི་གཞན་ལ་མགོ་སྐོར་བསླུ་བྲིད་བྱེད་དུས་ཙང་ཨ་ཙི་ད་འདིའི་གོ་གནས་བེད་སྤྱོད་དང་འདྲ་མ་འདྲ་འདི་འདྲ་བྱེད་ཀྱི་འདིའི་ཞོར་ལ་ང་རང་ག་རེ་བྱས་ཡོང་བསམ་པའི་དཀའ་ངལ་ཅིག་སླེབས་བསྡད་ཀྱི་འདུག་ག་ཨ་ད་འདུག་ས་རེད། བྱས་ཙང་ཕན་ཡག་ཞེ་དྲག་ཡོད་མ་དེ་ལས་བརྟན་པོ། བརྟན་ཐག་ཆོད་བྱུང་ན་རང་ལས་སྐྱོ་བ་དགོས་རེད་ཟེར་ང་ཚོ་ད་ནམ་རྒྱུན་ནས་ཞེ་དྲག་ལབ་ཀྱི་ཡོད། སོ་སོ་ཏོག་ཙམ་ལྷག་གི་ཡོད་ན་ཨ་ནི་སེམས་སྐྱིད་པ་ཡོད་རེད་ཟེར། ཨོ་ད་རང་ལས་ཕྱུག་པོ་ལྷག་ཚར་སོང་ན་མ་སྐྱིད་པ་ད་ག་བྱུང་ཚར་རེད། འོ་འདི་གལ་ཆེན་པོ་ཡིན་ད། ད་ང་རང་ཚོ་ལོ་ཆུང་ང་ཚོ་ད་ལྟ་གཞི་ནས་འཚོ་བ་སྐྱེལ་དགོས་ཀྱི་ཡོད་རེད་པ། འཚོ་བ་སྐྱེལ་དུས་ཙང་ལ་ཁ་ཕྱོགས་དང་པོ་ནས་མ་ནོར་བ་བྱེད་དགོས་རེད། གདམ་ག་བྱེད་སྟངས་མ་ནོར་བ་བྱེད་དགོས་རེད། ཧ་གོ་སོང་ང་། ཧམ་པ་རབ་ཏུ་ཆེ་དྲགས་པ་ཡིན་ན་གཞུག་གུ་དེ་སྡུག་བསྔལ་ཤ་སྟག་ཡོང་གི་རེད། བྱས་ཙང་སྡུག་བསྔལ་ཟེར་ཡ་དེ་སེམས་ཅན་དུད་འགྲོ་ཁྱི་ཕག་ཚུན་ཆད་ལ་དགོས་ཡ་ཡོད་མ་རེད། མི་དགོས་པ་སྡུག་བསྔལ་རེད། དགོས་རྒྱུ་བདེ་སྐྱིད་རེད། བདེ་བ་རེད། འོ་ད་དེའི་ཁ་ཕྱོགས་དེ་མ་ནོར་བ་བྱེད་རྒྱུ་ཞེ་དྲག་གལ་ཆེན་པོ་རེད། ཧ་གོ་སོང་ང་། ད་འདུག་སེ་བྱས་ད་ང་འདི་ནས་མར་ཙམ་འགྲོ་གིན་ད། དེ་ནས་ད་འདི་རེད་ཤག་ང་རང་ཚོ་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་བྱེད་པའི། གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ད་འདི་གནད་འགག་ཆེན་པོ་ཞེ་དྲག་རེད། དེ་འདུག་ག་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་ཟེར་བྱས་ད། དེ་འདྲས་ཅིག་རེད། ད་ང་རང་ཚོ་གང་དང་འགྲོགས་ན་ཟེར་ན། དེ་ནས་དཔེ་སོ་སོ་འབྲེལ་འདྲིས་བྱེད་ས་རབ་དེ་རེད། ཧ་གོ་སོང་ང་། འབྲེལ་འདྲིས་བྱས་ནས། དེ་ནས་དེ་ཡོང་དགོས་རེད་བ། ད་ཁྱི་དང་འགྲོགས་ཀྱི་ཡོད་ན་རེད། རང་གི་དེ་ནས་ཁྱིམ་མི་དང་འགྲོགས་ཀྱི་ཡོད་ན་རེད། ད་བཟའ་མི་བཟའ་ཚང་གང་དང་གང་ཡིན་ན་ཡང་འདི་ན་འདུག་གི་ཡོད་རེད། གང་དང་འགྲོགས་ན་ཟེར་བྱས། དུག་གསུམ་འཕེལ་འགྱུར་ཞིང་ཟེར། ད་རང་གི་གྲོགས་པོ་ཅི་འདྲ་ཞིག་དང་འདུག་སེ་ཉེ་པོ་ཆགས་ཡོང་དུས་ཙང་ལ། ཐར་པའི་དེ་ནས་སྲོག་རྩ་གཅོད་པར་བྱེད་པའི་ཉོན་མོངས་པ། འོ་ད་དེ་གཙོ་བོ་ག་རེ་ཟེར་ན་དུག་གསུམ་ཟེར་ཡ་དེ་རེད། ཧ་གོ་སོང་ང་། ཐར་པའི་སྲོག་རྩ་གཅོད་པར་བྱེད་པའི་དེ་ནས་ཉོན་མོངས་པ་དུག་གསུམ་འཕེལ་བར་གྱུར་ཞིང་། དེ་ནས་ཐར་པ་སྒྲུབ་པའི་རྒྱུ་གཙོ་བོ་ཐོས་བསམ་སྒོམ་གསུམ་གྱི་བྱ་བ་ཉམས་པར་གྱུར་པ། ད་འདི་ཚིག་འགྲེལ་ར་བ་ཆེན་དུག་གསུམ་མ་ལབ་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། སྤྱིར་བཏང་གང་ཟེར་ཡ་དེ་ང་རང་ཚོ་ངེས་བཟུང་ག་ཡེ་མ་རེད། གང་ཟེར་ཡ་དེ་གང་ལྟར་ཅིག་སུ་དང་འགྲོགས་ཀྱི་ཡོད་ན་ཟེར་ཡ་རབ་ཅིག་རེད། འདི་དང་འགྲོགས་ཀྱི་ཡོད་ན་ཞེས་པའི་སྐད་ཆ་མ་རེད། ཧ་གོ་སོང་ང་། གང་སུ་དང་འགྲོགས་པ་ན་ཟེར། ད་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། གཟབ་གཟབ་ག་རེ་བྱེད་དགོས་ར་ཟེར་ན། དེ་དང་གྲོགས་བསྒྲིགས་ནས་དཔེ་དུག་གསུམ་འཕེལ་ནས་འདོད་ཆགས་འཕེལ། ཞེ་སྡང་འཕེལ། གཏི་མུག་འཕེལ་འགྲོ་གི་འདུག་ན། གྲོགས་པོ་དེའི་མཐུ་ལ་བརྟེན་ནས་ང་རང་ཚོ་ཐར་པའི་སྲོག་འཕྲོག་འགྲོ་གི་ཡོད་རེད། དེ་ལྟ་བུའི་གྲོགས་པོ་ཞིག་འདུག་ན། སྡིག་པའི་གྲོགས་པོའི་ངོས་འཛིན་བྱས་བྱས་དེ་དང་རྒྱང་རིང་དུ་གནས་དགོས་ཀྱི་ཡོད་རེད་ཟེར། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་ཟེར་གྱི་འདུག་ག་དུག་གསུམ་དེ་ག་རེ། འདོད་ཆགས་ཞེ་སྡང་གཏི་མུག་གསུམ། འོ་དེ་གསུམ་ལ་ཡང་དུག་གསུམ་ཟེར། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐྱེས་ལས་ནི་མི་དགེ་བ་ཟེར་གྱི་འདུག་ག་ད་འདོད་ཆགས་དང་ཞེ་སྡང་དང་གཏི་མུག་དེ་ང་རང་ཚོ་སེམས་རྒྱུད་ལ་ཚུར་སྐྱེས་ཡོང་ནས་སེམས་དེའི་གཞན་དབང་དུ་འགྲོ་གི་འདུག་ན། མི་དགེ་བ་མི་ཤེས་ཡོང་ཡ་ཡོད་མ་རེད། དེ་འདྲས་ཡོང་བསྡད་མཁན་གྱི་གྲོགས་པོ་ཅིག་འདུག་ན་དེ་སྡིག་པའི་གྲོགས་པོ་རེད། དེ་དང་རྒྱང་རིང་དུ་གནས་དགོས་རེད་མ་གཏོགས་ཅིག་གི་ཉེ་པོ་བྱེད་རྒྱུ་ཡོད་མ་རེད། སྐད་ཆ་དེ་ཟེར་གྱི་ཡོད་རེད། ཧ་གོ་སོང་ང་། གང་དང་འགྲོགས་ན་དེ་ནི་དུག་གསུམ་འཕེལ་འགྱུར་ཞིང་། དུག་གསུམ་ཧ་གོ་སོང་ང་། འདོད་ཆགས། ཞེ་སྡང་། གཏི་མུག་འོ་དེ་གསུམ་ལ་ཡ་དུག་གསུམ་ཟེར། ཧ་གོ་སོང་ང་། དུག་གསུམ་ཟེར་གྱི་རེད། དཔེར་ན་དུག་གི་མིང་སྦྱར་འདུག་ག་དུག་གི་མིང་སྦྱར་བར་ཁོ་ཚོ་ལ་ཡ། མིང་ཡག་པོ་བཏགས་ཡོད་མ། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ལ་ཡ་དུག་ཟེར་གྱི་འདུག་ག་སྤྱིར་བཏང་རུ་བྱས་ན་ཁོ་རའི་ངོ་བོ་རེ་རེ་བཞག་རྒྱུ་ཡོད་རེད། ཟག་བཅས་ཡིད་འོང་གི་ཆོས་ལ་དམིགས་ནས་དེ་ནས་དེ་དང་བྲལ་མི་འདོད་པའི་སེམས་རབ་ཅིག་ལ་ཡ་འདོད་ཆགས་ཟེར་གྱི་ཡོད་རེད། ད་ཁོ་ལ་ཡ་དུག་གི་མིང་བཏགས་འདུག་ག་དུག་ཟེར་བྱས། དུག་གི་མིང་བཏགས་དགོས་པའི་རྒྱུ་མཚན་ག་རེ་ཟེར་གྱི་འདུག་ན། དུག་ཟེར་རྒྱུ་དེ་ཁའི་ནང་ལ་གཅིག་ཕྱིན་པའི་གཞུག་གུ་དེ་ཨ་ནི་ཤི་རྒྱུ་ཡིན་པ་གཏན་འཁེལ་རེད། མཐའ་མེད་མཐའ་མེད་མི་ཤི་བ་ཡིན་ན་ད་སྡུག་པོ་འདྲ་མ་ཅིག་མྱང་དགོས་ཀྱི་ཡོད་རེད། ད་དེ་ལྟ་བུའི་དོན་འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་གཞན་དབང་ཅན་དུ་གྱུར་པ་ཡིན་ན། མཐར་ཐུག་གི་དེ་ནི་བདེ་བ་ཐར་པ་ཐོབ་ཡག་གི་སྲོག་དེ་མེད་པ་ཆགས་འགྲོ་གི་ཡོད་རེད། སྲོག་འཕྲོག་འགྲོ་གི་ཡོད་རེད། ཐར་པའི་སྲོག་འཕྲོག་སོང་བ་རེད། ཧ་གོ་སོང་ང་། མཐར་ཐུག་གནས་སྐབས་ཁོའི་གཞན་དབང་ཅན་དུ་གྱུར་པ་ཡིན་ན་འཁྲུག་པ་ལ་ནི་བཀྲ་མ་ཤིས་པ་ཡོང་གི་རེད། དུག་ལ་དཔེ་བྱ་ཡ་དུག་ཟེར་ད། དུག་གསུམ་དུག་གསུམ་ཟེར་དེ་ཧ་གོ་སོང་ང་། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐྱེས་ལས་ནི་མི་དགེ་བ་ཟེར་གྱི་འདུག་ག་ཆགས་མེད་སྡང་མེད་གཏི་མུག་མེད་དེ་སྐྱེས་ལས་ནི་དགེ་བའོ་ཟེར། འདོད་ཆགས་མེད་པ་ཞེ་སྡང་མེད་པ་གཏི་མུག་མེད་པའི་སེམས་ཅིག་སྐྱེས་སོང་ན་ དེའི་མཐུ་ལ་བརྟེན་ནས་དགེ་བ་ཡོང་གི་རེད་ཟེར། ཆགས་མེད་སྡང་མེད་གཏི་མུག་མེད། དེ་བསྐྱེད་ལས་ནི་དགེ་བའོ། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་བསྐྱེད་ལས་ནི་མི་དགེ་བ། འོ་ད་དེ་ཤེས་དགོས་ཀྱི་ཡོད་ད་ང་ཚོ། འདུག་སེ་རེད་ཤག་འོ་ད་ཐར་ག་རེ་ཟ་འདི། འོ་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ་ཟེར་འདུག་ག་ད་གཙོ་བོ་ག་རེ་ཟེར་ན། ཐར་པ། ད་ཐར་པ་ཐོབ་པ་བྱེད་པ་ལ་གཙོ་བོ་ག་རེ་ཟེར་ན་ང་རང་ཚོ་རྒྱུ་གཅིག་སྒྲུབ་དགོས་ཀྱི་ཡོད་རེད། རྒྱུ་དེ་ག་རེ་ཟེར་ན་ཐོས་པ་དང་བསམ་པ་དང་སྒོམ་པ་གསུམ་དེ་རེད། ཧ་གོ་སོང་ང་། ཆོས་ལ་ཐོས་པ་བྱེད་ཡ། ཐོས་པ་ལ་བསམ་པ་བྱེད་ཡ། བསམ་པ་ལ་སྒོམ་པ་བྱས་ནས་ཉམས་ལེན་སྒང་ལ་འཁྱེར་ཡ། འོ་ད་དེ་གསུམ་བྱུང་བ་ཡིན་ན་ཨ་ནི་ཐར་པ་ཐོབ་པའི་རྒྱུ་ཡོང་གི་ཡོད་རེད་པ། བྱས་ཙང་ཐར་པ་སྒྲུབ་པའི་རྒྱུ་གཙོ་བོ་ཐོས་པ་དང་བསམ་པ་དང་དེ་ནས་སྒོམ་པའི། དེ་ནས་ད་ལྟ་དེ་རེད་པ། སྒོམ་པའི་བྱ་བ་ཉམས་པར་འགྱུར་ལ་ཟེར་གྱི་འདུག་ག་ད་གཙོ་བོ་ག་རེ་ཟེར་ན། དམ་ཆོས་ཀྱི་བྱ་བ་ཐམས་ཅད་ཉམས་པར་གྱུར་པ་རེད། ཧ་གོ་སོང་ང་། དམ་པའི་ཆོས་སྒྲུབ་ཡག་གི་དམ་ཆོས་དེ་ག་ཉམས་འགྲོ་གི་ཡོད་རེད་ཟེར། བྱ་བ་ཟེར་དགོས་རེད་པ། ང་རང་ཚོ་དམ་ཆོས་སྒྲུབ་པའི་བྱ་བ་དེ་ཚོ་གང་ག་ཉམས་པར་གྱུར་པ། དེ་ནས་བྱམས་དང་སྙིང་རྗེ་མེད་པར་གྱུར་ཆེས་པས་ཟེར་གྱི་འདུག་ག་ད་ང་རང་ཚོ་གཙོ་བོ་དེ་རེད། ཐེག་པ་ཆེན་པོའི་ལམ་གྱི་རྩ་བ་དེ་ནི་བྱམས་པ་དང་རེད་པ། དེ་ནས་སྙིང་རྗེ། མེད་པར་གྱུར་ས་དེ་ང་རང་ཚོ་དེ་རེད་ད། སྙིང་རྗེ་སྔར་རང་རྒྱུད་ལ་ཡོད་པ་རྣམས་ཀྱང་དེ་ནས་གོ་མེད་པ་ཆགས་སོང་ནས། ད་གྲོགས་ངན་དེ་འདྲ་ཐུག་ཡོང་དུས་ཙང་དེ་འདྲ་ཡོང་རྒྱུ་ཡོད་རེད་ད། ཧ་གོ་སོང་ང་། པས་ཐེག་པ་ཆེན་པོའི་ལམ་གྱི་རྩ་བ། པས་བྱམས་པ་དང་སྙིང་རྗེ་སྐྱེ་ཡ་ཞིག་ད་ཕ་ཚད་ཚུ་ཚད་ཡིན་པ་རེད། སྔར་སོ་སོ་ཅིག་སེམས་རྒྱུད་བཟང་པོ་རབ་སྙིང་རྗེ་ཆེན་པོ་རབ་ཅིག་ཡོད་པ་ཡིན་ན་སྔར་རྒྱུད་ལ་ཡོད་པའི་སེམས་དེ་ཡང་ཨ་ནི་པས་རྗེས་ནས་ཕ་ཉམས་པར་བྱེད་ཅིག་ཡོད་རེད། ཧ་གོ་སོང་ང་། བྱམས་དང་སྙིང་རྗེ་མེད་པར་གྱུར་ཆེས་པས། ད། བྱམས་པ་དང་སྙིང་རྗེ་མེད་པར་གྱུར་པར་བྱེད་པས། དེ་ནི་གྲོགས་པོ་ངན་པ་ཟེར་གྱི་རེད་པ། གྲོགས་པོ་ངན་པ་དེ་ག་རེ་ཟེར་ན། མི་དགེ་བའི་བཤེས་གཉེན་སྡིག་པའི་གྲོགས་པོ་ངན་པ། འོ་སྤང་བ་དེ་དེ་ནི་རྒྱལ་སྲས་ལག་ལེན་ཡིན་ཟེར་གྱི་ཡོད་རེད། ཧ་གོ་སོང་ང་། འདི་ཚིག་འགྲེལ་རབ་བྱས་ན་འདུག་སེ་རེད་ཤག་དོན་དག་དེ་གཙོ་བོ་ག་རེ་ཟེར་ན་སོ་སོ་འདུག་སེ་གྲོགས་རབ་འགྲིག་ཡོང་དུས་ཙང་ལ། ཡིན་པོ་ཅིག་དགོས་ཀྱི་ཡོད་རེད་ཟེར། ཅིག་མཉམ་དུ་ཕྱིན། འོ་ད་ཅིག་ཇ་འཐུང་ག་ཕྱིན་ཕྱི་ལོགས་ཐུག་པ་འཆམ་འཆམ་འགྲོ་ཡོང་དུས་ཙང་ལ། གྲོགས་བཟང་ང་ཅིག་འགྲིག་དགོས་རེད་ཟེར། གྲོགས་དགོས་ཡ་དགོས་ཀྱི་ཡོད་རེད་པ། ག་རེ་ཟེར་ན། ཕར་མིག་དཔེ་ལྟ་ས་ཡོད་བསྡད་མཁན། ཚུར་བསླབ་བྱ་བྱིན་མཁན། འོ་དེ་འདྲའི་ཅིག་གྲོགས་འགྲིག་དགོས་རེད། ཧ་གོ་སོང་ང་། ཁོ་རང་རང་གཤིས་བཟང་པོ་སྤྱོད་པ་ཡག་པོ་ཅིག་ཡོད་པ་ཡིན་ན་ང་རང་གི་ཕར་མིག་དཔེ་ལྟ་ས་ཅིག་རེད་སོང་རེད་པ། ང་རང་པའི་ལམ་བུ་ཀྱོག་ཀྱོག་ཅིག་སྒང་འགྲོ་གི་འདུག་ན་ཕ་གིས་ཚུར་སློབ་གསོ་རྒྱག་མཁན། འོ་ད་དེ་འདྲའི་གི་གྲོགས་ཅིག་འདུག་ན་གྲོགས་བཟང་པོ་རེད། དེ་མ་ཡིན་པ་བྱས་ནས་དེ་ནས་པའི་ག་ས་ག་ལ་འགྲོ་ག་རེ་ཡིན་ན་བྱེད། འོ་ད་ཨ་ལས་ཆོས་ཅིག་དང་གཡུག་ཤོག་དགོས་པ་མ་རེད། མི་ཚེ་ཁྱུག་ཙམ་རེད། སྣང་བ་སྐྱིད་པོ་བྱེད་དགོས་རེད་པས། སྐྱིད་པོ་བྱེད་ཐུབ་ན་ཁེ་བཟང་རེད་ཟེར་མཁན་ཞིག་འདུག་ག་དེ་ཚོ་ག་རེ་ཟེར་ལབ་འདུག་ཙང་ལ། དེའི་མཐུ་ལ་བརྟེན་ནས་འདོད་ཆགས་གོང་འཕེལ་དུ་འགྲོ་གི་ཡོད་རེད། ཞེ་སྡང་གོང་འཕེལ་དུ་འགྲོ་གི་རེད། གཏི་མུག་གོང་འཕེལ་དུ་འགྲོ་གི་རེད། ཁོ་གོང་འཕེལ་དུ་ཕྱིན་ཚར་སོང་ན་ང་རང་ཐར་པ་ཐོབ་ཡག་གི་ཐར་པའི་སྲོག་དེ་དེ་ནི་ང་རང་གི་ག་ལེ་ག་ལེ་ག་ལེ་ནས་སྲོག་བཅད་བཞག་གི་ཡོད་རེད། ཧ་གོ་སོང་ང་། ཐར་པའི་སྲོག་འཕྲོག་འགྲོ་གི་ཡོད་རེད། འོ་ད་དེ་འདྲ་ཅིག་མེད་པ་བྱེད་དགོས་ཀྱི་ཡོད་རེད་ད། གྲོགས་པོ་དེ་འདྲའི་རག་ཡོད་ན་ད་འདི་ནས་སྐད་ཆ་བྱེད་མ་གཏོགས་ཅིག་གི། ཨ་ནི་ང་གང་ལྟར་གཞུག་གུ་སྡུག་ལ་སྦྱར་གི་རེད་བ། སྡུག་ལ་སྦྱར་ན་དེ་འདྲའི་གྲོགས་པོ་མ་རེད། རེད་བ་ཡ། དགེ་ལ་སྦྱར་ཉན་ཅིག་དགོས་ཀྱི་ཡོད་རེད་བ། སྡུག་ལ་སྦྱར་ན་དེ་ནི་གྲོགས་པོ་ཡག་པོ་ཁྱོན་ནས་མ་རེད། བྱས་ཙང་བ་དེ་འདྲའི་རེད་ཤག་ད་ཡང་སོ་སོའི་རོགས་པ་ར་བ་དེ་ཚོ་སྡུག་ཅག་ར་བ་ཡོད་པ་བྱས་བྱས་རང་གི་ཁ་ཏ་བསླབ་བྱ་བྱས་ནས་ཕན་གྱི་འདུག་ན་ཡང་ཁོ་མཉམ་དུ་འགྲོ་ནས་ཁོ་ལ་ཁ་ཏ་བསླབ་བྱ་བྱས་ནས་རང་གི་གཤིས་ཀ་བཟང་པོ་དེ་ཁོ་ལ་ཕར་བསྟན་བྱས་ཁོ་དེ་འདྲ་ཡོང་བ་བཟོ་དགོས་རེད། ཧ་གོ་སོང་ངོ་། ཆོས་རྣམ་དག་ཅིག་རེད། ཕ་གི་ལ་ཞེ་དྲག་ཕན་ཐོགས་བྱེད་ཐུབ་པ་རེད་བ། ད་གང་ལྟར་ང་རང་ཚོ་སློབ་སྦྱོང་ད་ཆོས་ལུགས་སློབ་སྦྱོང་ཞིབ་འཇུག་ངོས་ནས་ཆ་མཚོན་པ་ཡིན་ན་ལས་ཀ་ཞེ་དྲག་བྱེད་ཡ་ཡོད་རེད། བསམ་བློ་ཞེ་དྲག་བཏང་ཡ་ཡོད་རེད། ད་ཕྱོགས་གང་ས་ཅི་ཐད་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། ལས་ཀ་བྱེད་དགོས་ཀྱི་ཡོད་རེད། དེ་ཚོ་གལ་ཆེན་པོ་ཞེ་དྲག་རེད་འདུག་ག་འདུག་སེ་བྱས། དེ་ཀུ། གང་ཞིག་གསེར་གྱི་རི་ལ་སྙད་བརྒྱབ་ན་དེའི་འདབ་ཆགས་ཐམས་ཅད་གསེར་ཡིན་ཟེར་དེ་འཇིག་རྟེན་ཁ་དཔེ་རེད། གང་ཞིག་དུག་གི་རི་ལ་སྙད་བརྒྱབ་ན་དེའི་འདབ་ཆགས་ཐམས་ཅད་དུག་ཡིན་ཟེར་གྱི་འདུག་ག་བྱས་ཙང་ཁོ། སྡུག་པ་ཅིག་ལ་གྲོགས་བསྒྲིགས་པ་ཡིན་ན་རང་ཉིད་ཡག་པོ་ཡོད་ན་ཡང་སྐར་མ་ལྔའི་ནང་ལ་སྡུག་ཅག་ཆགས་འགྲོ་གི་ཡོད་རེད། དེ་དཔེ་ཆའི་ནང་ལ་གསལ་པོ་ཡོད་རེད། སྤྱོད་པ་བཟང་དུ་འགྲོ་བ་ལ་དཀའ་ངལ་ཡོད་རེད། སྤྱོད་པ་ངན་པོ་ཆགས་པ་ལ་སྐད་ཅིག་གཅིག་ལ་དེ་ནས་ངན་པོ་ཆགས་ཐུབ་ཀྱི་རེད། ད་ང་རང་ཚོ་ཚུར་སྤྱོད་པ་ཡག་པོ་རབ་ཅིག་བཟོ་དགོས་བྱུང་ན་དཀའ་ལས་ཞེ་དྲག་ཡོད་རེད་པ། ད་ང་རང་ཚོ་སྤྱོད་པ་ཡག་པོ་རབ་ཅིག་ཡོད་པ་ཡིན་ན་མི་སྡུག་ཅག་ཅིག་འཕྲད་སོང་ན་སྐད་ཅིག་གཅིག་ལ་ཁོ་ནང་བཞིན་ཆགས་འགྲོ་གི་རེད། བྱས་ཙང་འོ་ཚོ་གཟབ་ནན་བྱེད་དགོས་ཀྱི་ཡོད་རེད། ད་རྐྱེན་ཁ་མང་པོ་ཅིག་གྲོགས་ཀྱི་མཐུ་ལ་བརྟེན་ནས་ཡོང་གི་ཡོད་རེད། སྔ་མ་ཆང་རག་ཁྱོན་འཐུང་གི་ཡོད་མ་རེད་པས། འདི་ལ་རོགས་པ་དེ་འདྲས་བྱས་ཡོད་དེ་མཉམ་དུ་ཕྱིན་མཉམ་དུ་ཕྱིན་ད་བས་ཁོ་ར་ཆང་རག་འཐུང་མཁན་ཆགས་ཤག་ཟེར་གྱི་འདུག་ག་སྔ་མ་ཐ་མག་སྣ་ཐག་འཐེན་གྱི་མ་རེད། རོགས་པ་དེ་འདྲས་མཉམ་དུ་ཕྱིན་མཉམ་དུ་ཕྱིན་ཐུག་ཙི་ཐུག་ཙི་བྱས་ད་ཁོ་ར་སྣ་ཐག་འཐེན་མཁན་ཐ་མག་འཐེན་མཁན་ཆགས་ཤག་ཟེར་གྱི་འདུག་ག་ཨོ་ད་འདུག་སེ་རེད། རོགས་ལ་ཡ་བས་ཞེ་དྲག་ང་རང་ཚོ་དེ་རེད། ད་ག་རེ་ཟེར་དགོས་རེད་གོ་རང་གི་མཇུག་འབྲས་ར་བ་དེ་གྲོགས་པོ་ལ་ཞེ་དྲག་རག་ལས་ཀྱི་རེད། ཧ་གོ་སོང་ང་། བྱས་ཙང་ གྲོགས་ངན་དེ་འདྲ་ཡིན་ན་དང་པོ་ནས་གཟབ་ནན་བྱེད་དགོས་རེད་ད། གྲོགས་ངན་རེད་ཟེར་ལབ་གི་བསྡད་དགོས་མ་རེད་པ། ཕ་གི་དོགས་པ་ཟ་སྐད་ཆ་སོགས་འདྲ་བཤད་ཀྱི་བསྡད་དགོས་མ་རེད། གང་ལྟར། སྐུ་མཁྱེན་ཅིག་འགྲོ་མ་མང་ཟེར་ན་ང་ལ་དུས་ཚོད་མི་འདུག་ཅི་ཅི་ཅིག་བྱེད་མ་མང་དུས་ཁ་འདྲི་ཡོད་ས་ཡོད་རེད། ཁོ་སྐྱག་རྫུན་བཤད་ས་ཡོད་རེད། ད་སྐྱག་རྫུན་བཤད་བཞིན་ད་ག་རེད་པ། གནད་འགག་ག་ཡོད་མ་སྐྱག་རྫུན་དེ་ཚོ་བཤད་ཆོག་གི་རེད། ཧ་གོ་སོང་ང་། སྡུག་ཅག་བྱས་ཅིག་ལ་ཤོག་ཟེར་གྱི་འདུག་ན་ཨ་ནི་ང་རང་ཡག་པོ་ཡོང་ཡག་གི་ཆེད་སྐྱག་རྫུན་བཤད་ཆོག་གི་ཡོད་རེད། དེ་གནད་འགག་ཁྱོན་ནས་ཡོད་མ་རེད་ད། འོ་དེ་འདྲས་སོང་ཙང་། ང་ཚོ་ཐུབ་པ་གཟབ་ནན་བྱེད་ཤོག་གྲོགས་ཟེར་དེ་ཧ་ཅང་གི་དཔེ་ཤུགས་ཆེན་པོ་ཅིག་རེད། ང་རང་ཚོ་དཔེར་ན་དེ་གཅིག་པ་རེད་ད། ལོ་ཏོག་ཞིག་སྐྱེ་བར་བྱེད་པ་ལ་ས་བོན་ཅིག་དགོས་ཀྱི་འདུག་ག་དེ་ལ་ཆུ་ལུད་དགོས་ཀྱི་འདུག་ག་ས་བོན་དེ་ང་རང་ཚོ་འདྲ་པོ་བྱས་ན་སོ་སོའི་རང་གཤིས་དེ་རེད། ཧ་གོ་སོང་ང་། ཆུ་ལུད་དེ་རྐྱེན་གྲོགས་དེ་རེད། ཞིང་གི་ས་འོག་ལ་ཡང་ས་བོན་ཅིག་བཅུག་ཡོད་ན། ས་བོན་ཡོད་ཡོད་པ་བྱས། ས་བོན་དེ་གོང་འཕེལ་དུ་ཕྱིན་ནས་སྐྱེ་དགོས་ཀྱི་འདུག་ན་ཆུ་དང་ལུད་ལ་བརྟེན་དགོས་ཀྱི་འདུག་ག་གཅིག་པ་གཅིག་རྐྱང་རེད་དེ་ཡོད་རེད། ང་རང་གི་རང་གཤིས་དེ་རང་གི་གཤིས་ཀ་དེ་ས་བོན་དང་ཆ་རེད། འདི་ཡག་མི་ཡག་ག་པར་འགྲོ་མ་འགྲོ་ཟེར་དེ་རོགས་ལ་རག་ལས་ཀྱི་ཡོད་རེད། རྐྱེན་ཁ་གྲོགས་པོར་ལྟོས་ཀྱི་ཡོད་རེད་ད། འོ་དེ་ཚོ་གལ་ཆེན་པོ་རེད་ཤག་དེ་ཚོ་ཤེས་པ་བྱེད་ཤོག་ཨ། ཤེས་པ་བྱེད་དགོས་ཀྱི་ཡོད་རེད་ད། དུག་སེ་བྱས། གང་དང་འགྲོགས་ན་དུག་གསུམ་འཕེལ་བར་འགྱུར་ཞིང་ཟེར་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་ནས་གསུམ་པོ་དེ་ཐར་པའི་སྲོག་རྩ་གཅོད་པར་བྱེད་པའི་དེ་ནི་པའི་ཉེས་པའི་རྩ་བ་རབ་ཅིག་ཡིན་པས་དེ་འཕེལ་བར། ད་གྲོགས་ངན་པ་དང་འགྲིག་ན་དེ་འཕེལ་བར་འགྱུར་འགྲོ་གི་རེད་ཟེར་བྱས། དེ་ཙམ་དུ་མ་ཟད་ཐར་པ་སྒྲུབ་པའི་རྒྱུའི་གཙོ་བོ་དེ་ནི་ཐོས་པ་དང་བསམ་པ། སྒོམ་པས་དེ་ནི་བྱ་བ་དེ་ཚོ་ཉམས་འགྲོ་གི་རེད་ཟེར་བ། དེ་འདྲ་ཡོང་གི་རེད་བ། ང་ད་ལྟ་ཁ་འདོན་བྱེད་ཀྱི་ཡོད་ཟེར་ལབ། རོགས་པ་ཅིག་གིས་ཁ་པར་བརྒྱབ་དུས་ཙང་ག་ཡེ་ཅིག་མ་མཐོང་དགོང་དག་ཁ་འདོན་བྱས་ཆོག་ད་ང་སྐྱིབ་སྐྱིབ་བྱས་རྒྱུགས་འགྲོ་ས་ཅིག་འོ་ཡོང་ང་ཟེར་ཕྱིན། དེའི་ཁ་ལ་བལྟས། འོ་ད་ཕོ་བ་ཆང་རག་སོགས་འདྲ་བཏུང་བྱས་ད་དེ་ནི་དོ་དགོང་ཁ་འདོན་བྱེད་ཡ་ཞིག་ད་ག་པར་ཡོད། དུག་སེ་ཆགས་འགྲོ་གི་ཡོད་རེད། ཧ་གོ་སོང་ང་མ། ང་རང་ཚོ་ཉམས་རྒུད་འགྲོ་ཡ་རབ་དེ་རྐྱེན་ཁ་ཆུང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 ་གི་ཐོག་ནས་ཉམས་རྒུད་ཕྱིན། ང་རང་ཚོ་རྒྱུན་ལྡན་ནས་བག་ཆགས་ངན་པ་དེ་ཡོད་ཡོད་པ་རེད་དེ་ཡོད་རེད་པ། དེ་གཟབ་གཟབ་མ་བྱས་ན། བག་ཆགས་ངན་པ་ཡོད་ཡོད་པ་དེའི་སྟེང་དུ་རྐྱེན་འཕྲད་ཡོང་པ་ན་རྐྱང་ལང་ཤོར་ཆོག་ཆོག་རེད་དེ་ཡོད་རེད། ད་ང་རང་ཚོ་དཔེ་ཞེ་དྲག་གཟབ་གཟབ་བྱེད་དགོས་རེད། འདི་གལ་ཆེན་པོ་རེད་འདུག་ག་བག་ཆགས་ངན་པ་དེ་ང་རང་ཚོ་ལ་ཡོད་ཡོད་རེད་པ། ད་ཡོད་ཡོད་པ་རེད་དེ་ཡོད་རེད། དཔེར་ན་ང་རང་ཚོ་དེ་དང་གཅིག་པ་རེད། ང་རང་གི་ཤེས་རྒྱུད་སེམས་རྒྱུད་དེ་ག་རེ་ཟེར་ན་ཤིང་གཤགས་པ་སྣུམ་བཤོས་ནས་བཞག་བཞག་པ་དང་གཅིག་པ་རེད། ད་དེ་ལ་རྐྱེན་ཁ་མེ་ཐུག་ཙམ་ཅིག་འཕྲད་པ་ཡིན་ན་དེ་ནི་དཔེ་འབར་ཚབས་ཆེན་པོ་ཞེ་པོ་ཅིག་འབར་འགྲོ་གི་རེད་བ། བྱས་ཙང་ད་དཔེ་རྐྱེན་གྲོགས་ཟེར་དེ་ཧ་ཅང་གི་གལ་ཆེན་པོ་རེད། གྲོགས་བཟང་པོ་ཅིག་དང་འགྲིག་དགོས་རེད། མདོར་བསྡུས་ན་ཧ་གོ་སོང་ང་། མི་ཡ་རབས་ཅིག་དང་འགྲིག་དགོས་རེད། ལུགས་མཐུན་ཅིག་དང་གྲོགས་འགྲིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་བྱུང་བ་ཡིན་ན་ཁོའི་བཟང་པོའི་སྤྱོད་པ་དེ་ང་རང་ཚུར་འགོ་ཐུབ་ཀྱི་རེད། ཁོའི་དྲི་བཟང་པོ་དེ་ང་རང་ལ་འགོ་ཐུབ་ཀྱི་རེད། ཧ་གོ་སོང་ང་། དྲི་མ་དྲི་ངན་ཁ་ངན་ཅིག་མཉམ་དུ་ཕྱིན་པ་ན། དཔེར་ན་གསང་སྤྱོད་ནང་ལ་ཟླ་བ་གཅིག་ཙམ་སྡོད་དུས་ད་ཕྱི་ལོགས་འགྲོ་དུས་གཟུགས་པོ་ལ་གསང་སྤྱོད་དྲི་མ་ཁ་གི་རེད། དེ་གཏན་འཁེལ་ཚར་རེད། ད་བསང་བཙོང་མཁན་སོགས་རོ་འདྲ་མཉམ་དུ་སྡོད་དུས་ད་ཟླ་བ་གཅིག་ཙམ་སོང་ན་བསང་གི་དྲི་མ་གཟུགས་པོ་ཁ་གི་རེད། འོ་དེ་དང་ཆ་རེད་ད། བྱས་ཙང་ང་རང་ཚོ་གྲོགས་ངན་པ་དེ་གསང་སྤྱོད་དང་ཆ་རེད། ཁོ་དང་ཡུན་རིང་འགྲོགས་པས་ན་ང་རང་ལ་གསང་སྤྱོད་དྲི་མ་ཁ་གི་རེད། འོ་དེ་འདྲས་སོང་ཙང་ང་ཚོ་གདམ་ཀ་ཤེས་པ་བྱེད་དགོས་ཀྱི་ཡོད་རེད་པ། ཐོས་བསམ་སྒོམ་པའི་བྱ་བ་ཉམས་པར་འགྱུར་ལ་ཟེར་བྱས། ཨ་ནི་དམ་པའི་ཆོས་ཀྱི་བྱ་བ་ཐམས་ཅད་ཆག་འགྲོ་གི་རེད་ཟེར། ད་ག་ནང་བཞིན་ཐེག་པ་ཆེན་པོའི་ལམ་གྱི་རྩ་བ་བྱམས་པ་དང་སྙིང་རྗེ་དེ་ནི་མེད་པ་ཆགས་རེད་པ། སྙིང་རྗེ་ཉམས། སྔར་རང་རྒྱུད་ལ་སྙིང་རྗེ་ཡོད་པ་ཡིན་ན་དེ་ཚོ་ཡང་མེད་པར་གྱུར་འགྲོ་གི་རེད་ཟེར། མེད་པར་འགྱུར་བར་བྱེད་པས། དེ་ནས། འོ་ད་གྲོགས་ངན་སྤོང་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་ཡིན་གསུངས་པ་རེད། ཧ་གོ་སོང་ང་། གྲོགས་ངན་པ་འདི་སྤང་དགོས་ཀྱི་ཡོད་རེད་པ། དེ་འདྲས་འདུག་ང་རང་ཚོ་གྲོགས་ངན་པ་ཐམས་ཅད་ལ་གཅན་གཟན་གདུག་པ་ཅན་བཞིན་དུ་བལྟ་བར་བྱའོ་ཟེར་དེ་འདྲས་ཡོད་རེད། དཔེ་ཆའི་ནང་ལ་ཡ། གྲོགས་ངན་པ་ཡོད་རེད་པ། གྲོགས་ངན་པ་ལ་གཅན་གཟན་གདུག་པ་ཅན་བཞིན་དུ་བལྟ་བར་བྱའོ། ད་གཅན་གཟན་གདུག་པ་ཅན་ཟེར་ན་ང་རང་ཚོ་ཁྱི་ཡིན་ན་ཡང་འགྲིག་གི་རེད། སྟག་གི་སོགས་རུ་དེ་འདྲ་ཕ་གི་འཁྲིས་ལ་ཕྱིན་ན་སོ་རྒྱག་མཁན་གདུག་པ་ཅན་དེ་འདྲ་ཡོད་ན། དེ་དང་མཉམ་དུ་རྒྱུག་ཕ་གི་འཁྲིས་ལ་རྒྱུག་དང་ལམ་རྒྱག་སོ་རྒྱབ་མེད་པ་བཟོས་བཞག་གི་རེད་པ། བྱས་ཙང་གྲོགས་ངན་པ་དེ་གཅན་གཟན་གདུག་པ་ཅན་ནང་བཞིན་ཅིག་མཐོང་དགོས་རེད། ད་གང་ལྟར་ཁོ་དང་ཉེ་བོ་བྱས་པའི་གཞུག་གུ་དེ་ང་མེད་པ་བཟོ་གི་རེད་བསམ་བསམ་བྱས་ནས་འོ་གཟབ་ནན་བྱེད་དགོས་རེད། ཧ་གོ་སོང་ང་། འདུག་བྱས་ད་གྲོགས་པོ་མ་འགྲིག་ཟེར་གྱི་ཡོད་མ་རེད། ད་གྲོགས་པོ་འགྲིག་དགོས་ཀྱི་ཡོད་རེད་པ། གྲོགས་པོ་ཟེར་དེ་དགོས་ཀྱི་ཡོད་རེད། ཡིན་ནའང་འགྲིག་སྟངས་ཤེས་པ་བྱེད་ཤོག་ཟེར་བྱས། འདུག་ཟེར་རེད་ཤག་ད་འདི་ཧ་གོ་སོང་ང་། ད་ལྟ་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་སྐྱེས་ལས་ནི་མི་དགེ་བ་ཟེར་དེ་སངས་རྒྱས་རང་གིས་གསུངས་རེད། མདོ་དྲན་པ་ཉེར་བཞག་ཡོད་རེད་པ། མདོ་དྲན་པ་ཉེར་བཞག་ཞུ་ཡ་ཅིག་ཡོད་རེད། དེའི་ནང་གི་ཚིགས་བཅད་རེད། ཧ་གོ་སོང་ང་། འོ་འདུག་ཟེར་རེད་ཤག་ད་ལྟ་དེ་རེད་པ། འདོད་ཆགས་དང་། རེད་རེད་རེད། འདོད་ཆགས་དང་ཞེ་སྡང་གཏི་མུག་གི་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ། དེ་ནི་དུག་གི་སྡོང་པོ་ལྟ་བུའོ་ཟེར། ད་ལྟ་འདི་རེད། དྲན་པ་ཉེར་བཞག་ཚིག་འདི་རེད། ངས་ད་ལྟ་སྙན་ལབ་ཡ་དེ་མ་རེད་ད། འདོད་ཆགས་དང་ཞེ་སྡང་དང་གཏི་མུག་གི་གཞིར་གྱུར་པ་ནི་སྡིག་པའི་གྲོགས་པོ་སྟེ། དེ་ནི་དུག་གི་སྡོང་པོ་ལྟ་བུར་བལྟ་བར་བྱའོ་ཟེར། དུག་གི་སྡོང་པོ་ནང་བཞིན་གྱི་མཐོང་དགོས་ཀྱི་རེད་ཟེར། ད་དུག་གི་སྡོང་པོ་ཟེར་དེ་ཡོད་ལ་ཉལ་བསྡད་པ་ཡིན་ན་ཡང་རང་ལ་དུག་ཞུགས་ཀྱི་རེད། ཟས་པ་ཡིན་ན་ཡང་དུག་ཞུགས་ཀྱི་ཡོད་རེད་བ། བྱས་ཙང་སྡིག་པའི་གྲོགས་པོ་ཟེར་དེ་དུག་གི་སྡོང་པོ་ནང་བཞིན་གྱི་མཐོང་ཤོག་ཟེར། ད་དུག་གི་སྡོང་པོ་རེད་ཟེར་ལབ་པ་ཡིན་ན་གང་ག་ལོག་ག་འཛེམ་ཟོན་བྱེད་ཀྱི་རེད་བ། དེའི་ཟུར་ལ་བསྡད་རོགས་བྱེད་ཀྱི་མ་རེད། དེ་ཁ་ལ་མ་འགྲོ་བ་བྱེད་ཀྱི་རེད་བ། ང་ཚོ་དཔེ་མང་པོ་འདུག་ག། གཅན་གཟན་གདུག་པ་ཅན་ནང་བཞིན་མཐོང་བ་བྱེད་ཡ་གཅིག། དུག་གི་སྡོང་པོ་ནང་བཞིན་མཐོང་བ་བྱེད་ཡ་གཅིག། དེ་ཚོ་ཤེས་དགོས་ཀྱི་ཡོད། ད་དཔེ་རགས་པ་སོང་ཙང་བལྟས་ཚེ་ང་ཚོ་བློ་ལ་ཕར་སྦྱར་བདེ་བ་ཡོད་འགྲོ། འོ་དེ་འདྲ་རེད་ཤག། ད་ལྟ་དེ་འདུག་ག། ང་རང་ཚོ་བཀའ་གདམས་ཕ་ཆོས་ཞུ་ཡ་ཅིག་ཡོད་རེད། དེའི་ནང་ལ་ཡ་གཙོ་བོ་ག་རེ་ཟེར་ན་འབྲོམ་སྟོན་པ་དང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གཉིས་དྲི་བ་དྲིས་ལན་གྱི་དེ་འདྲའི་གི་ཡར་དྲི་བ་ཞུས་མར་དྲི་བ་དྲིས་ལན་གནང་བཞག་པའི་བཀའ་གདམས་ཕ་ཆོས་ཟེར་ཡ་ཅིག་ཡོད་རེད། ཞེ་དྲག་ཡག་པོ་ཡོད་རེད། དེ་ཚོ་བལྟས་ཏེ་ཀློག་ཐུབ་ན་ཡག་པོ་ཡོད་རེད་པ། ཐུགས་སུ་འདུག་ག། འདི་འདྲ་ཅིག་ཞུས་ཤག་ང་རང་ཚོ། དེ་ནས་ཇོ་བོས་ཟེར། དགྲ་ཡི་ནང་ན་སུ་ངན་ལགས། དགྲའི་ནང་ནས་སྡུག་ཤོས་དེ་སུ་རེད་ཟེར་ཡར་ཞུས་པ་རེད། འབྲོམ་སྟོན་པས། ཕུང་རྒན་སྡིག་པའི་གྲོགས་པོའོ་ཟེར་མར་ལན་འོ་དེ་གནང་ཤག། ཧ་གོ་སོང་ང་། ཕུང་རྒན་སྡིག་པའི་གྲོགས་པོའོ་ཟེར། གྲོགས་ཀྱི་ནང་ནས་སྡུག་ཤོས་སྡིག་པའི་གྲོགས་པོ་རེད་ད། བྱས་ཙང་འོ་དེ་གཟབ་ནན་བྱེད་དགོས་ཡོད་རེད། འདི་ངེས་པ་བྱེད་ཤོག་ཨ། ཡར་དྲི་བ་ཞུ་མཁན་དེ་ཇོ་དེ་རེད། ང་རང་ཚོ་འབྲོམ་སྟོན་རྒྱལ་བའི་འབྱུང་གནས་རེད། བཀའ་གདམས་པའི་མེས་པོ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ཁོང་གིས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ཡར་ཞུས་པ་རེད། ཧ་གོ་སོང་ང་། དགྲ་ཡི་ནང་ན་སུ་ངན་ལགས། འབྲོམ་ཟེར་མར་གསུངས་པ་རེད། དེ་ནི་ཕུང་རྒན་སྡིག་པའི་གྲོགས་པོའོ་ཟེར། ད་ཕུང་རྒན་ཟེར་ལབ་རེད་བ། རང་ཉིད་སྡུག་ལ་སྦྱར་མཁན་གྱི་ད་ཕུང་རྒན་ངོ་མ་དེ་ད་སྡིག་པའི་གྲོགས་པོ་རེད་ཟེར། བྱས་ཙང་དེ་ངེས་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ངོ་། ཕུང་རྒན་སྡིག་པའི་གྲོགས་པོའོ་ཟེར། གྲོགས་ཀྱི་ནང་ནས་སུ་ངན་ལགས་ཟེར། ཕུང་རྒན་སྡིག་པའི་གྲོགས་པོའོ་ཟེར། ཧ་གོ་སོང་ང་། འོ་ཐུགས་སུ་གཅིག་འདུག། ཨ་ནི་ང་ཚོ་དེ་འདྲས་ཡོད་རེད། ད་ད་དུང་འདི་ནས་མར་ཞུས་པ་ཡིན་ན། སྡོམ་པའི་འགལ་རྐྱེན་སུ་ཆེ་ལགས་ཟེར་གཅིག་ཞུས་པ་རེད། ད་འདི་ད་རབ་ཏུ་བྱུང་བ་ལ་མར་སྐད་ཆ་རབ་ཅིག་རེད། སྡོམ་པའི་འགལ་རྐྱེན། སྡོམ་པ་ཟེར་ན་ང་རང་ཚོ་ད་གཙོ་བོ་སོ་ཐར་གྱི་སྡོམ་པ་ཡོད་རེད་བ། དགེ་ཚུལ་སློང་གི་སྡོམ་པ་ཡོད་རེད། རབ་བྱུང་གི་སྡོམ་པ་ཡོད་རེད་བ། ཁྱིམ་པ་མི་ནག་ཡིན་ནའི་ང་རང་ཚོ་ཁོ་དགེ་བསྙེན་གྱི་སྡོམ་པ་ཡོད་རེད་བ། ད་གཙོ་བོ་རབ་བྱུང་ང་འདྲ་བོ་ཅིག་ལ་ཞུས་པ་རེད། སྡོམ་པའི་འགལ་རྐྱེན་སུ་ཆེ་ལགས། བུད་མེད་ལ་སོགས་ཡིན་པས་སྤོང་ཟེར་བྱས་བྱས་འོ་དེ་མར་གསུངས་འདུག། བྱས་ཙང་སྡོམ་པའི་འགལ་རྐྱེན་ད་ཤུགས་ཆེ་ཤོས་ར་བོ་ང་ཚོ་སླེབས་ཀྱི་ཡོད་རེད་ཟེར། བྱས་ཙང་ང་རང་ཚོ་ད་དགེ་བསྙེན་མང་པོ་ཞེ་དྲག་ཡོད་རེད་བ། དགེ་བསྙེན་ཟེར་དེ་ལ་སྡོམ་པ་ཡོད་རེད། དགེ་བསྙེན་གྲུབ་ཚར་རེད། སྡོམ་པ་བླངས་ཚར་རེད་བ། ད་སྡོམ་པ་དེ་དགེ་ཆོས་རེད། དེའི་འགལ་ཟླ་གཅིག་ཡོད་རེད། ད་འགལ་ཟླ་དེ་སུ་ལ་བརྟེན་ནས་ཡོང་གི་རེད་ཟེར་ལབ་དུས་ཙང་ན་གཙོ་བོ་རང་གི་སེམས་བརྟེན་ནས་ཡོང་གི་རེད་ལ། གཙོ་དེ་ནི་རྐྱེན་ཁ་ར་བོ་གཅིག་ཕྱི་རོལ་གྱི་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། ཁྱིམ་པ་མི་ནག་འདྲ་པོ་བྱས་ན་དགེ་བསྙེན་སྡོམ་པ་ལེན། ཨ་ནི་པའི་ང་རང་ཚོ་འདི་ཡོངས་རྫོགས་གཅོད་ཀྱི་སྡོམ་པ་ར་བོ་དེ་འདྲས་ལེན། ཁ་ཤས་ཚངས་སྤྱོད་ཀྱི་སོགས་ར་བོ་དེ་འདྲས་ལེན། ཡང་ཕྱི་རོལ་གྱི་རྐྱེན་བྱས་ནས་འགལ་རྐྱེན་གྱི་གཞན་དབང་ཅན་དུ་གྱུར་ནས་སྡིག་པའི་ལས་བསགས་ཡ་དེ་འདྲས་ཡོང་གི་ཡོད་རེད་པ། འོ་འདུག་སེ་རེད་ཤག། འདི་ཚོ་དཔེ་ཆ་བླུ་ཡག་ཡོད་རེད། བཀའ་གདམས་ཕ་ཆོས་བུ་ཆོས་ཟེར། དེ་འདྲའི་བླུས་ནས་བལྟས་ཏེ་ལྟ་ཞོར་དང་སྙན་པོ་ཞེ་པོ་ཅིག་ཡོད་རེད། ཡར་བཀའ་འདྲི་ཞུས། དེ་ལ་མར་ལན་རེ་རེ་གསུངས། འོ་དེ་འདྲའི་ཤ་སྟག་ར་བོ་ཅིག་རེད། ང་རང་ཚོ་བཀའ་གདམས་ཕ་ཆོས་ཡོད་རེད་པ། ཕ་ཆོས་ཟེར་ན་འབྲོམ་སྟོན་པའི་གསུང་འདྲ་བོ་ཅིག་རེད། བུ་ཆོས་ཟེར་ན་རྔོག་ལེགས་པའི་ཤེས་རབ་ཀྱི་གསུང་ཡིན་པ་ཡོད། བཀའ་གདམས་ཕ་ཆོས་བུ་ཆོས་ཟེར་གྱི་འདུག་ག། འོ་འདུག་སེ་རེད་ཤག། དེ་ཅིག་ཤེས་སོང་ང་། འོ་ད་སྡིག་པའི་གྲོགས་པོ་ཟེར་དེ་ཧ་ཅང་གི་སྡུག་པོ་ར་བོ་ཅིག་རེད་ཤག། འདུག་སེ་བྱས། འོ་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་དེ་གཙོ་བོ་ག་རེ་ཟེར་ན་དུས་རྟག་ཏུ་སྡིག་པའི་གྲོགས་པོ་ལ་འཛེམ་བྱ་བྱས། རེད་བ། གཅན་གཟན་གདུག་པ་ཅན་ལྟར་མཐོང་བ་བྱས། དུག་གི་སྡོང་པོ་བཞིན་དུ་མཐོང་བར་བྱས་ནས་དེ་ལ་འཛེམ་བྱ་བྱེད་ཀྱི་རེད་ཟེར་བྱས། ད་ང་ཚོ་ཐ་མལ་པ་ཅིག་ངོས་ནས་ཆ་མཚོན་ན་དེ་གལ་ཆེན་པོ་ཞེ་དྲག་རེད། ཧ་གོ་སོང་ང་། གྲོགས་དེ་ངས་ད་གིན་ཞུས་ཡིན་པ། སོ་སོ་རོགས་པ་ཅིག་ཡོད་རེད་པ། དེ་ལ་ཞེ་པོ་ཅིག་རག་ལས་བསྡད་ཀྱི་རེད། སྤུ་གུ་ཆུང་ཆུང་སྐབས་ནས་དེ་འདྲ་རེད་འདུག་ག། རོགས་པ་སྡུག་ཅག་ཡོད་ན་ཁོ་རའི་གཤིས་ཀ་ཡང་འགྱུར་བ་འགྲོ་བསྡད་ཀྱི་རེད། སྡུག་པོ་ཆགས་འགྲོ་གི་རེད། རོགས་པ་དེ་ཡག་པོ་ཅིག་ཡོད་ན་སོ་སོ་ལ་ཡང་གོམས་གཤིས་དེ་འཇགས་ནས་ཕ་གིའི་གཤིས་ཀ་ར་བོ་དེ་འཇགས་ཡོང་དུས་ཙང་ལ་ང་རང་ཚོ་དེ་འདྲ་ཡོང་རྒྱུ་འདུག་ག། ཅིག་རྒན་གོག་ར་བོ་དེ་འདྲ་འགྲོ་གི་ཡོད་ན་སྤུ་གུ་ཆུང་ཆུང་ཁ་ཤས་རང་གཤིས་བཟང་པོ་ཡོད་རེད་པ། རྒན་གོག་དེ་འདྲའི་ལག་པ་ནས་ཡར་སྐྱོར་ཡག་སོགས་ར་བོ་དེ་འདྲ། དེ་དང་མཉམ་དུ་འགྲོ་བ་དེ་གའི་སྤུ་གུ་གྲོགས་པོ་ཆུང་ཆུང་ར་བོ་ཅིག་ཡོད་ན་ཁོ་ལ་ཡང་གོམས་གཤིས་དེ་འཇགས་བྱས་སོ་སོ་ནང་ཚུར་སླེབས་དུས་ཙང་ལ་སྤོ་རྨོ་ར་བོ་ཡོད་ན་ཡར་འཐེན་མཁན་ར་བོ་དེ་འདྲ་ཆགས་ཡོང་གི་རེད། དེ་གཙོ་བོ་ག་རེ་ཟེར་ན། དེ་རོགས་པ་གྲོགས་པོ་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཚོ་གཟབ་ནན་བྱེད་དགོས་རེད། ཧ་གོ་སོང་ང་། གྲོགས་སྒྲིག་ད་སྒྲིག་དགོས་རེད། སྣང་བ་སྐྱིད་པོ་བྱེད་དགོས་རེད་ད། རོགས་པ་དགོས་རེད། སོ་སོ་ཁེར་རྐྱང་བསྡད་རྒྱུ་ཡོད་མ་རེད། ཁེར་རྐྱང་བསྡད་ན་སྲོག་རླུང་ཞུགས་ཡ་ཉེན་ཁ་ཡོད་རེད། གཅུན་ཐུབ་ན་ཡག་པོ་ཡོད་རེད་པ། གཅུན་ཐུབ་ན་དཔེ་བསེ་རུ་ལྟ་བུ་གནས་པ་ཅིག་དགོས་ཀྱི་ཡོད་རེད། དཔེ་ཧྲང་ཧྲང་བྱས་ནས། དེའི་ཐོག་ནས་བདེ་བ་ཅིག་ཡོང་རྒྱུ་ཡོད་རེད། ང་རང་ཚོ་ད་ཧྲང་ཧྲང་བྱས་ནས་བདེ་སྐྱིད་མ་ཐོབ་ཡག་པོ་ཅིག་ཡོང་གི་མི་འདུག་ན། གྲོགས་པོ་དགོས་ཀྱི་ཡོད་རེད་བ། གྲོགས་པོ་སྒྲིག་ཡོང་དུས་ཙམ་དེ་སྒྲིག་སྟངས་ཤེས་པ་དགོས་རེད། ཧ་གོ་སོང་ང་། དཔེ་མ་རབས་ཆེན་པོ་རབས་དེ་འདྲ་སྒྲིག་བཞག་པ་ཡིན་ན་ཨ་ནི་རང་ལ་གོམས་གཤིས་ངན་པ་དེ་འཇགས་བྱས་ཕན་ཐོགས་ཞེ་དྲག་ཞེ་དྲག་ཡོད་མ་རེད་བ། འོ་དེ་འདྲ་རེད་བཞག་གཞན་ལ་ཡིད་སྨོན་བྱེད་རྒྱུ་ཡོད་མ་རེད་ད། ད་ང་ནི་གང་ཡོང་ཆོས་རེ་ཅིག་བྱེད་ཁ་བྱས་ཅིག་སློབ་ཚན་རབས་དེ་འདྲའི་ཉན་ག་འགྲོ་ཁ་བྱས་འདི་བྱས་ངའི་རོགས་པ་རབས་དེ་ཚོ་ནི་སྙེ་མ། འདི་འདྲ་འདྲ་ཡོད་པས་ཁོང་ཚོ་ནི་མི་སྐྱིད་པོ་ཞེ་པོ་ཅིག་རེད་ཤག་དུག་ལོག་དེ་ཚོ་རྫིག་ག་ཅིག་རེད། སྣང་བ་སྐྱིད་པ་ཅིག་རེད། དེ་ནས་གཞས་གཏོང་ག་འགྲོ་གི་འདུག་དུག་ལོག་ནི་དཔེ་ཞེ་པོ་དེ་འདྲ་གོང་དུ་ང་ནི་གང་འདྲ་འདི་འདྲའི་གོན་རྒྱུ་མེད་དེ་ངེད་རོ། ད་ཡི་གེ་འགྲོ་ག་ཅིག་ཟེར་དེ་ནི་འགྱུར་བ་སྐྱེ་རྒྱུ་ཡོད་མ་རེད་ད། དེ་ནི་དགེ་བ་ལ་འགྱུར་བ་སྐྱེ་ན་མི་དགེ་བ་རེད། མི་དགེ་བ་ལ་འགྱུར་བ་སྐྱེ་ན་དགེ་བ་ཆགས་ཀྱི་ཡོད་རེད། ཧ་གོ་སོང་ང་། དཔེ་སྲིད་ཀྱི་མ་ད་ངས་སྡུག་པོ་ད་ག་རེ་བ་བྱས་ཤག་ཨ་ཙི་སང་སང་བྱས་ན་མི་དགེ་བ་ལ་འགྱུར་བ་སྐྱེ་འདུག་བསམ་ཁྱེད་རང་དགེ་བ་ཆགས་ཀྱི་ཡོད་རེད། དགེ་བ་སྒྲུབ་ཀྱི་ཡོད་རེད། ད་ཆོས་རབ་ཅིག་ཉན་ཨོ་ཙི་ཨོ་ཙི་རབ་ཅིག་འདུག་སེ་ཐོས་པ་རབ་བྱས་འདུག་ཙང་ཡང་རོགས་པ་མཐོང་ཡོང་དུས་ཙང་ཨ་ཙི་ཁོ་ཚོ་སྐྱིད་མདོག་ལ། ང་ནི་ཆོ་ཅི་མི་འདུག་ཡོད་བ་ཅིག་ལ་རང་རྒྱུག་ཕྱིན་ཅིག་ཉན་ག་བྱས། ཨ་ནི་ཁ་འདོན་སོགས་རབ་བྱས་བྱས། ཨ་ནི་གུ་ཡངས་པོ་མེད་པ་བྱས་བཟོས་ཤག་འོ་ད་ཅིག་ཟ་དགོས་བསམ་ནས་དེ་ཐོ་བ་ཅིག་ནས་སྡིག་པ་ཡོད་རེད་བྱས་བྱས་ཟ་མ་ཆོག་བཟོས་ཤག་འོ་ད་ཅི་ཅི་ཅིག་བསམ་པ་ཡིན་ན་དེ་བྱས་ན་སྡིག་པ་ཡོད་རེད་ཟེར་གི་གང་ཡོང་བསམ་བསམ། ཁོ་ཚོ་ནི་སྐྱིད་པོ་ཞེ་པོ་ཅིག་དངོས་གནས་རྒྱལ་རྒྱལ་རྒྱུ་མི་འདུག་པས། ལོ་ཐུང་ཆུང་མདོག་ཁ་ཅིག་ཨའུ་བསམ་བསམ་དྲན་གི་འདུག་ན་དཔེ་བསགས་པ་རེད། དེ་ནས་སོ་སོས་བསྒྲུབས་བཞག་པའི་དགེ་བ་དེ་ག་ལ་འགྱུར་བ་སྐྱེས་པ་རེད་བ། དགེ་བ་ལ་འགྱུར་བ་སྐྱེས་འདུག་ཙང་ལ་མི་དགེ་བ་ཆགས་ཀྱི་ཡོད་རེད་ད། དེ་འདྲ་འགྱུར་བ་མི་སྐྱེ་བ་བྱེད་དགོས་རེད། ཧ་གོ་སོང་། ཁྱུག་ཙམ་འདྲ་པོ་བྱེད་རོགས་བ། ལོ་གཅིག་གཉིས་ཚེ་འདི་གང་རེད་ཡ། དངོས་འབྲེལ་དྲང་འབྲེལ་རེད། ཚེ་འདིའི་སྣང་བ་སྐྱིད་པོ་ཁྱུག་ཙམ་དེ་ལས། སངས་རྒྱས་མ་ཐོབ་ཀྱི་བར་དུ་བསྐལ་པའི་བར་དུ་སྣང་བ་སྐྱིད་པོ་བྱེད་རྒྱུ་བྱུང་ན་དེ་ལྷག་གི་རེད་བ་ཡ། དེ་ལྷག་གི་རེད་བ། ང་རང་ཚོ་མི་ཕལ་པ་ས་དེ་ཐུགས་སུ་རེད་འདུག་ག་ཚེ་འདི་གང་གི་ཅིག་བདེ་བ་རོགས་ཅིག་ལ་ཆགས་དེ་ལ་ཡིད་སྨོན་བྱས་གཞུག་གུ་བསམ་བྱས་བཏང་རོགས་བྱེད་དགོས་མ་དེ་ལ་ལྐུགས་པ་ཟེར་གི་རེད་བ། ཚེ་འདི་ལྟ་བུའི་སྐད་ཅིག་གཅིག་རེད། བརྟན་པོ་གཙང་ནས་ཡོད་མ་ཁོ་ག་དུས་འཇིག་གི་ཡོད་མེད་ཧ་གོ་ཡ་ཡོད་མ། བདེ་བ་ཟེར་དེ་ཡིད་བརྟན་ཁྱོན་ནས་ཡོད་མ་ཟེར། ཚེ་འདི་གང་གི་བདེ་བ། དེ་ལས། མི་ཚེ་ནི་ཁྱུག་ཙམ་ཅིག་རེད་ཁ་སྐད་མི་འདུག་དེ་ལས་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བདེ་སྐྱིད་ཐོབ་ན་དེ་གལ་ཆེ་ས་རེད་ཤག་བསམ་ནས་ཨ་ནི་དེ་སྒྲུབ་མཁན་ཅིག་བྱུང་བ་ཡིན་ན་འོ་ད་དེ་ལ་བའི་རྣམ་དཔྱོད་ཡོད་མཁན་ས་ཧ་གོ་སོང་ང་། ཀླད་པ་དཀྲུག་ཐུབ་མཁན་འདྲ་པོ་ཅིག་རེད་ཡོད་རེད། དེ་གདམ་ག་མ་ནོར་བ་བྱེད་ཞུ་ལ། ཡང་ཁ་ཤས་འགྱུར་བ་སྐྱེས་མི་ངེས་བསམ་བསམ་དྲན་གྱི་འདུག་རེད་བ་ཡ། ངའི་རོགས་པ་ཐོན་ཚོ་ནི་སྣང་བ་སྐྱིད་པ་བྱེད་པ་རེད། གཞས་གཏོང་ག་འགྲོ་གི་རེད། ཆང་རག་འཐུང་ག་འགྲོ་གི་རེད། འོ་ད་དཔེ་ག་ས་ག་ལ་ག་བ་སྐྱིད་པ་འདུག་ན་དེ་འགྲོ་བཞག་གི་རེད། ཨ་ནི་རྒྱལ་ཡག་མི་འདུག་ཟེར་གི་རེད་བ། དུག་ལོག་ཐོན་ཚོ་རྫིག་ག་ཅིག་ཡོད་རེད་འདུག་ཟེར་ལབ་ཡོང་དུས་ཙང་དེ་ཁྱེད་རང་བལྟས་ཚེ་ཅིག་ཡོད་རེད། ད་འདིའི་ནང་ལ་ཡ་ཉམས་ཅིག་སྐྱིད་པོ་རང་ཡོད་མ། དེ་འགྲིག་གི་ཡོད་མ་ད་ཧ་གོ་སོང་ངོ་། དེ་བསམ་བློ་ག་རེ་བཏང་དགོས་རེད་ཟེར་ན་ཨ་ཙི་ད་སྐྱིད་པོ་ཡོང་ང་ཤོག་ཟེར་ལབ་བཞག་དགོས་རེད། ང་ཆོས་བཞིན་བྱུང་ནས་ཟེར་ཁོ་རང་གང་སྐྱིད་སྐྱིད་ཡོང་ང་ཤོག་ད་ཡིན་ན་འདི་འདྲ་ཅིག་ལ་མགོ་འཁོར་ནས་དལ་འབྱོར་སྟོང་ཟད་བཏང་བས་ན་སྐྱེ་བ་རྗེས་མ་སྡུག་བསྔལ་རང་རེད་གང་དྲག་བསམ་དེ་ལ་བརྩེ་བ་སྐྱེ་དགོས་ཀྱི་ཡོད་རེད། ང་རང་འགྲིག་ཤག་ཨ་བསམ་ཡི་རང་བྱེད་དགོས་རེད། ཧ་གོ་སོང་ང་། ཁ་སུའི་པའི་སྣང་བ་སྐྱིད་པོ་མི་ཚོ་ནང་བཞིན་བྱེད་ཡ་བྱུང་མ་སོང་། དེ་ད་ང་གཞུག་གུ་འདི་ནས་འགྲོ་ཡོང་དུས་ཙང་ལ། ཁོ་ཚོ་དང་མ་འདྲ་ཅིག་ད་མིག་གིས་མཐོང་རྒྱུ་མེད་པས་མ་གཏོགས་ཅིག་གིས་དེའི་གྲས་ཀ་གཞུག་གུ་འགྲོ་ཡོང་དུས་ཙང་ལ་ལག་པ་སྟོང་པ་སྟོང་རྐྱང་ཁ་སྐད་འཁྱེར་ཡ་ཡོད་མ། ཁ་ཁ་ཅིག་འཁྱེར་ཡ་ཡོད་མ། ང་རང་འགྲོ་ཡོང་དུས་ཙང་ལ་ཅིག་ཏིག་ཏིག་འཁྱེར་རྒྱུ་ཡོད། དེ་འཁྱེར་རྒྱུ་ཡོད་པའི་གཞུག་གུ་དེ་མི་ག་ཨ་ཁུ་ཆོས་རྒྱལ་ཞེད་དགོས་མ་སོང་། ང་ཚོ་དེ་སྔ་ལབ་མྱོང་ཡོད་བ། མི་ག་ཅི་ཡ་འཁྱེར་ཡ་མེད་ན་བ་ད་ཞེད་སྣང་མ་བྱེད་ཀ་མེད་རེད། སེམས་ཐག་ཁོ་ཐག་རེད། དེ་ནས་ག་བ་བཏང་གི་རེད་ཟེར་ལབ་དུས་ཙང་ལ། ལག་པ་སྟོང་པ་ལེན་འདུག་ག་ཟེར་གི་རེད། འགྲོ་ས་འདི་རེད་ཟེར་བྱས་བྱས་ཨ་ནི་ད་ག་དེ་གྲུབ་ཚར་རེད། དཔེ་བསགས་ཚར་རེད། ད་ལྗིད་ཏིག་ཏིག་ཅིག་འཁྱེར་ཡ་ཡོད་ན་འགྲིག་ག་ཟེར་གི་རེད་བ། ཁྱོད་ད་ག་རེ་བ་འཁྱེར་རྒྱུ་འདུག་མུ་མཐུད་ནས་ཡར་ཕྱིན་གྲུབ་ཤོག་ཟེར་གི་རེད་ཡ། ཨ་ནི་ཁེ་བཟང་ག་ཚད་མི་འདུག་དེ་ཚོ་བསམ་བཏང་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ང་། ང་ཚོ་ད་ལྟ་མི་ཕལ་པ་ས་དེ་དེ་འདྲས་ཅིག་རེད་འདུག་ག་འཕྲལ་དང་ཕུགས་ཀྱི་གནས་ཚུལ་གདམ་ག་བྱས་ཡོང་དུས་ཙང་ལ་སྐབས་འཕྲལ་དེ་མ་གཏོགས་ཅིག་གི་ཕུགས་ཀྱི་དེ་རྩ་གདམ་ག་བྱེད་ཐུབ་ཀྱི་ཡོད་མ། འོ་དེ་ལ་མི་གླེན་པ་ཟ་ད་ལྐུགས་པ་ཟ་དངོས་གནས་དྲང་གནས་ཡིན་ད། ཆེ་ཆུང་ར་བ་གདམ་ག་བྱས་ཡོང་དུས་ཙང་ལ་ཡ། ཅིག་ཕུགས་དེ་ཡོད་རེད་བ། ང་རང་ཚོ་འཕྲལ་ཕུགས་ཟེར་གྱི་འདུག་ག་སྐབས་འཕྲལ་གྱི་བདེ་སྐྱིད་དང་ཕུགས་ཀྱི་བདེ་སྐྱིད་གང་གཙོ་ལ་ཟེར་གྱི་འདུག་ན། ད་ད་ལྟ་འབྲོམ་སྟོན་པས་ཐུགས་སུ་ཡ་བཀའ་འདྲི་ཞུས་པ་ན་ཇོ་འདུག་ཇོ་གི་དེ་མ་གསུང་གི་རེད། འཕྲལ་དང་ཕུགས་ཀྱི་བདེ་སྐྱིད་གང་གཙོ་ལ་ཟེར་ལབ་པ་ན་དེ་ནི་ཕུགས་ཀྱི་བདེ་སྐྱིད་གཙོ་བ་ཡིན་ཟེར་གསུང་གི་རེད། དེ་གཏན་འཁེལ་ཚར་རེད། བྱས་ཙང་ང་རང་ཚོ་སྐབས་འཕྲལ་བདེ་སྐྱིད་མ་ཐོབ་པ་ཡིན་ན་ཕུགས་ལ་བདེ་སྐྱིད་བྱུང་ན་ད་གས་འགྲིག་གི་ཡོད་རེད། ཧ་གོ་སོང་ང་། འདི་དཔེ་སེམས་གུ་ཡངས་པོ་བྱེད་དགོས་རེད། ད་འགྲིག་སོང་བསམ་བསམ་བྱེད་དགོས་རེད། ཨ་ནི་གུ་ཡངས་པོ་བྱས་ན་བྱེད་ཡ་ཡོད་རེད། ངས་ལབ་ཡིན་པ། ཆུ་ཚོད་1་ཙམ་ར་བོ། ཆུ་ཚོད་ཕྱེད་ཀ་ཙམ་ར་བོ་དཔེ་སེམས་གཅུན་ནས་དཔེ་ཆོས་རྣམ་པར་དག་པ་སྒྲུབ། དེ་ནས་དེ་གའི་ཕར་གཙང་མ་བཞག་མ་ཎི་འཁྱེར་དགོས་མ་རེད། ཕྲེང་བ་འཁྱེར་དགོས་མ་རེད། ད་ག་བཞག་ཨ་ནི་མཐོང་ཕྱིན་ན་ད་ག་རེད་ཟེར། ཡང་རྣ་བ་སྐྱིད་པོ་བྱེད་དགོས་གཞས་འདྲ་བཏང་། འོ་ད་དུ་བ་གཏོང་ཡ་རོ་དེ་འདྲ་འདུག་ན་གཏོང་། དེ་འདྲ་ཕྱིན་ཤག་འགྲིག་གི་ཡོད་རེད། ཧ་གོ་སོང་། རྦད་འཛུལ་བསྡད་དགོས་མ་རེད་ད། རྦད་འཛུལ་བསྡད་མཁན་དེ་ལ་ང་དགའ་པོ་ཞེ་དྲག་རང་མེད་ད། དེ་ག་འདྲའི་རབ་བྱས་ན་མི་ཤེས། ཡང་དེ་ཚེ་མ་སྐྱིད་བསྡད་མཁན་དེ་མ་སྐྱིད་བསྡད་མཁན་གྲས་ཀ་དེ་འཛུལ་གི་འདུག་ག་འཛུལ་ཡ་དེ། ཕྱི་ལ་ཞེ་པོ་རང་མི་ཕྱིན་པ་བྱས། རོགས་པ་དང་ཡང་མཉམ་དུ་ཞེ་དྲག་མི་ཕྱིན་པ་བྱས། ཨ་ནི་གི་སྦུག་དེ་འཛུལ་བསྡད། ཆོས་རབ་དེ་བློས་མ་ཐོངས་པ་བྱས་ཅིག་དྲང་དུ་དྲང་ཙེ་བྱེད་ཁ་བྱས། དཔེ་ཆ་ལྟ་ཙེ་ལྟ་ཙེ་བྱེད་ཁ་བྱས། འདི་ལྕགས་ཟིང་རུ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 ་འགྲོ་ཡོང་གི་རེད། འདི་ཟིང་ཚར་ཚར་ཚར་འགྲོ་བཞག་གི་རེད། འོ་ད་དཔེ་བསགས་ཚར་རེད། བྱས་ཙང་ང་ཚོ་ད་ཆོས་བྱེད་སྟངས་ཅིག་ལབ་ཡིན་པ། ད་དགེ་བ་ཡང་སྒྲུབ་ཟེར་གི་ཡོད། སྡིག་པ་ཡང་གསོག་ཟེར་གི་ཡོད་ད། ར་ཡ། འོ་ད་ཞོགས་པ་ཡར་ལངས་ནས་ཉིན་ཕྱེད་ཙམ་ར་བོ། དེ་མིན་ན་ཆུ་ཚོད་3། དེ་མིན་ན་ཆུ་ཚོད་1། ཆུ་ཚོད་ཕྱེད་ཀ་ཟེར་དུས་ཙང་ལ་དངོས་གནས་དྲང་གནས་ཡིན། གཡེང་བ་དེ་ཚོ་གང་ག་ཕར་བཀག་ནས་དཔེ་སེམས་རྩེ་གཅིག་ཏུ་བསྒྲིམས་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནི་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག། སེམས་རྒྱུད་མ་རུངས་པ་དེ་གཅོད་ཐུབ་པར་ཤོག་ཟེར་བྱས་དེ་ནས་ཡིན་ན་གསོལ་བ་སྨོན་ལམ་བཏབ་ནས་དཔེ་རྩེ་གཅིག་ཏུ་བསྒྲིམས་ནས་ཁ་འདོན་བྱེད་ཤོག། སྤུར་ཐག་ཅིག་བྱུང་བ་རེད། ཧ་གོ་སོང་ང་། སེམས་སྐྱོང་། ད་དེ་གས་ཕར་ཚར་སོང་ན་དེ་ནས་འགྲོ་གི་ཡིན་ན་ཡང་རྣ་བ་སྐྱིད་པོ་བྱེད་བཞིན་དང་ང་ཚོར་ཁེ་བཟང་གཉིས་ཡོད་རེད། རྣ་བ་སྐྱིད་པོ་བྱེད་རྒྱུ་ཡོད་པའི་ཁེ་བཟང་གཅིག། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དེ་ནས་གྲ་སྒྲིག་བྱེད་རྒྱུའི་ཁེ་བཟང་གཅིག། མང་པོ་ཅིག་ལ་དེ་གྲ་སྒྲིག་དེ་བྱེད་གོ་སྐབས་ཁྱོན་ནས་མི་འདུག་ག། ཚེ་འདི་གང་གི་དཔེ་དགའ་དགའ་སྤྲོ་སྤྲོ་བྱས་བཞག་པ་རེད་མ་གཏོགས་ཅིག་གི་གཞུག་གུ་གི་གྲ་སྒྲིག་བྱས་བྱེད་ཐུབ་ཡོད་མ། བྱས་ཙང་ང་རང་ཚོ་དེ་འདྲ་གཉིས་ཀ་ཡོང་བ་བྱེད་ཤོག། ཧ་གོ་སོང་ངོ་། ཚེ་འདི་ལ་ཡིན་ན་ཡེ་ཧ་ཧུ་ཡོད་དེ་ཉིད། འདི་བཞག་ནས་འགྲོ་ཡོང་དུས་ཙང་ལ་ཡེ་ལྗིད་ཏིག་ཏིག་ཅིག་འཁྱེར་རྒྱུ་ཡོད་དེ་ཉིད། དེ་ད་ག་འགྲིག་གི་ཡོད་རེད། དེ་དཔེ་རྒྱག་རྩལ་རེད། འོ་དེ་འདྲས་རེད་ཤག། བྱས་ཙང་འཛུལ་བསྡད་དགོས་མ་རེད་ད། ད་དཔེ་སེམས་བཅོས་ནས་དཔེ་འཛུལ་ནས་དཔེ་སྐྱིད་པོ་སྐྱིད་པོ་སྐྱིད་པོ་འགྲོ་གི་འདུག་ན་འཛུལ་དགོས་ཀྱི་ཡོད་རེད། དེ་མིན་པ་བྱས་བྱས། མི་མཉམ་དུ་འགྲོ་འདོད་མེད་བསྟན་མཁན། ཕྱིན་ན་ཡང་མི་མཐུན་བསྟན་མཁན་གྱི་བཟོ་འདྲ་པོ། ནང་ལ་བསྡད་ན་ཡང་སྟོང་ལྷང་ལྷང་གི་བཟོ་འདྲ་པོ། ད་གང་ལྟར་གྲ་མ་འགྲིག་པ་ཅིག་ཡོང་གི་འདུག་ན་རྩ་ནས་འཛུལ་རྒྱུ་ཡོད་མ། དེ་དེའི་ཚོད་མ་བལྟས་ཏེ་དོན་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ངོ་། དོན་ནི་ང་ཚོ་དེ་སྔ་ཡི་ཞེ་དྲག་ལབ་ཚར། གླིང་གའི་བཟོ་འདྲ་པོ་ད་དེ་འདྲའི་ནང་ལ་འཆམ་འཆམ་ཕྱིན། དུ་སུ་ཕ་སེམས་གུ་ཡངས་པོ་ཡོང་གི་འདུག་གས་ལྟ་དགོས་རེད། ཧ་གོ་སོང་ང་། གཞན་དེ་འདྲས་མང་པོ་ཡོང་གི། ང་ཚོ་ད་རྒན་གོག་ཟེར་ཡ་མི་འདུག། ལོ་ཆུང་བ་ཟེར་ཡ་མི་འདུག། སེམས་སྦུ་སུབ་དོག་པོ་ཆགས་འགྲོ་མཁན་དེ་འདྲས། སྨྱོ་སུ་སུ་ཆགས་འགྲོ་ཡ་བཟོ་འདྲ་པོ་དེ་འདྲས། ཨ་ནི། དེ་ཆགས་ཚར་སོང་ན། ཡག་པོ་རང་ཡོང་གི་མི་འདུག་རྦད་དེ། ཁུར་པོ་ཐོས་པ་ཅིག་སླེབས་ཀྱི་རེད། རང་ཡང་སྡུག་བསྔལ་རེད་ལ། ཨ་ནི་ཁྱིམ་ཚང་དེ་ལ་ཡང་སྡུག་བསྔལ་ཐོས་པ་ཅིག་སྤྲད་བཞག་གི་རེད། ད་འདི་ག་རེ་བྱས་ཨ་ཡོང་བསམ། དེ་ནི་ག་དུས་ན་ཅིག་སྲུང་དགོས་མཁན་གྱི་བཟོ་འདྲ་འདྲ། ལས་ཀ་ཐོས་པ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ག། དེ་འདྲས་མ་ཡོང་ཡག་གི་ཐབས་ཤེས་ཟེར་གྱི་ཡོད་ད། རྦད་པགས་ལག་ཁྲབ་འཁྱམ་དེ་འདྲ་བྱེད་ཟེར་གྱི་ཡོད་མ། ད་གཙོ་བོ་ང་ཚོ་དེ་རེད། དེ་འདྲས་ཁུར་པོ་ལྗིད་པོ་རང་ཡང་མི་སྐྱིད་པ། ཨ་ནི་ཁྱིམ་ཚང་ནང་ལ་ཁུར་པོ་འཁྱེར་མི་དགོས་པ། དེ་འདྲས་ཀྱི་ཐབས་ཤེས་རེ་བ་བྱས་ནས་བསམ་བློ་སྦུ་སུབ་དོག་པོ་སླེབས་ཡོང་གི་ན་མར་དོན། ལྷག་པར་དུ་སྲོག་རླུང་སོགས་འདྲ་སླེབས་ཉི་མ་མར་རི་རྩེ་སྒང་སླེབས་ཡོང་དུས་ཙམ་ལ་དབུགས་ཡར་འཐེན་བྱས་མར་གློད་དགོས་རེད། ཧ་གོ་སོང་ངོ་། བཅུ་གྲངས་20ཙམ་དེ་འདྲས། སྙིང་གི་ན་ཚ་ཡོད་མེད་ན་ཁོ་རྟེན་འབྲེལ་གྱི་ཆོས་ཉིད་རེད། དེ་སངས་འགྲོ་གི་ཡོད་རེད། ཉི་མ་མར་ད་དགའ་རོགས་ལ་ལ་བཅར་ནས་མར་ཞུ་སའི་ཁ་ཐུག་སླེབས་ཡོང་དུས་ཙམ་དེ་ནས་ཉི་མ་ལ་མར་ཁ་ལོ་ཡར་དབུགས་ཤུགས་བྱས་དེ་ནས་མར་ཧ་ཧ་ཟེར་མར་བཏང་དགོས་རེད། 15 20དེ་འདྲས་བཏང་བཞག་དགོས་ཀྱི་ཡོད་རེད། ཧ་གོ་སོང་ང་། ཡང་དེ་བལྟས་ཚེ་ཁྱད་ཡོང་གི་ཡོད་རེད་བ། འོ་དེ་འདྲས་རེད་ཤག། བྱས་ཙང་འདི་གང་གི་ཐོག་ནས་གཟབ་ནན་མི་བྱེད་པས་ན་ཁོ་འགལ་རྐྱེན་ཞེ་དྲག་ཡོད་རེད་བ། འོ་འདུག་སེ་རེད་ཤག། ད་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཡིན་བྱས། དེ་ནས་གང་ཞིག་བསྟེན་ན། ནད་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་བྱས། ད་འདི་ང་ཚོ་དེ་རེད་བ། ཡ་གི་ཐོད་ཀྱི་སྔོན་འགྲོ་དྲུག་ཡོད་པ། སྔོན་འགྲོ་དྲུག་པ་དེ་རེད་ཡོད་རེད། ད་རེད་བ། ཆོས་ལ་འཇུག་པའི་སྒོ་ཟེར་ཡ་ཅིག་ཡོད་བ། ཡ་གི་རྩ་བའི་ས་བཅད། འོ་དེ་སླེབས་ཀྱི་ཡོད་རེད། ཆོས་ལ་འཇུག་པའི་སྒོ་ཟེར་ཡ་དེ། དེ་ཤེས་སོང་ང་། གང་ཞིག་བསྟེན་ན་ནད་པ་ཟད་འགྱུར་ཞིང་ཟེར་བྱས། ད་འདི་ག་རེ་ཟེར་ན། དཔེ་བཤེས་གྲོགས་གང་ཞིག་བསྟེན་ན་ཟེར་ལབ་དགོས་རེད། ད་ཧ་གོ་སོང་ང་། བཤེས་གཉེན་དང་གྲོགས་གང་ཞིག་བསྟེན་ན་ཟེར་ལབ་དགོས་རེད། རང་རྒྱུད་ཀྱི་ཉེས་པ་ཆགས་སྡང་རྨོངས་གསུམ་ལ་སོགས་པ་ཟད་པར་འགྱུར་ཞིང་། འོ་དེ་ནས་ཐོས་བསམ་སྒོམ་པས། དེ་ནས་ཐོས་བསམ་སྒོམ་པ་དང་ཟེར་མ་འདྲེས་ན་ཐུག་འགྲིག་གི་ཡོད་རེད། ད་ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པ། ད་ག་ནང་བཞིན་བྱམས་པ་དང་སྙིང་རྗེ་ལ་སོགས་པ། ཡོན་ཏན་ཡར་ངོའི་ཟླ་ལྟར་གོང་ནས་གོང་དུ་འཕེལ་བར་འགྱུར་བས། དེ་ནས་བཤེས་གཉེན་དམ་པ་དང་གྲོགས་བཟང་པོ་ནི་རང་གི་ལུས་སྲོག་ལས་ཀྱང་དེ་ནས་གཅེས་པར་འཛིན་དགོས་ཀྱི་རེད་ཟེར། ད་འདི་ཚིག་འགྲེལ་ར་བ་བྱས་ན་ཐུགས་སུ་སླེབས་ཀྱི་ཡོད་རེད། ཧ་གོ་སོང་ང་། གཅེས་པར་འཛིན་པའི་སྒོ་ནས་བསམ་སྦྱོར་གཉིས་ཀྱིས་ཚུལ་བཞིན་དུ་བསྟེན་པ་ནི་དེ་ནི་རྒྱལ་སྲས་ཀྱི་ལག་ལེན་ཡིན་ཟེར་ལབ་པ་རེད། ད་བསམ་པ་དང་སྦྱོར་བའི་སྒོ་ནས་བསྟེན་དགོས་ཀྱི་ཡོད་རེད་པ། གྲོགས་བཟང་པོ་ལ་ཡང་ད་གང་ལྟར་ རང་ལ་ང་རང་ཚོ་ཐུགས་སུ་གང་ཞིག་དང་གྲོགས་ཡོང་དུས་ཙམ་ལ་རང་རྒྱུད་ཀྱི་ཉེས་པ་ཐོན་ཚོ་ཕར་ཟད། ཆགས་སྡང་རྨོངས་གསུམ་ལ་སོགས་པ་ཐོན་ཚོ་ཟད། ཐོས་བསམ་སྒོམ་གསུམ་ཐོན་ཚོ་འཕེལ། བྱམས་པ་དང་སྙིང་རྗེ་ཐོན་ཚོ་གོང་དུ་འགྲོ་མཁན་དཔེ་ཡོན་ཏན་ཡར་ངོའི་ཟླ་ནང་བཞིན་ཟླ་བ་ནང་བཞིན་གོང་ནས་གོང་དུ་འཕེལ་བར་གྱུར་འགྲོ་མཁན་གྱི་བཤེས་གཉེན་དམ་པ་དང་གྲོགས་བཟང་པོ་ཅིག་འདུག་ན། ད་དེ་དཔེ་རང་གི་ལུས་སྲོག་ལས་ཀྱང་རྩ་ཆེ་བ་བྱས་བྱས་འོ་དེ་ལ་བསྟེན་དགོས་ཀྱི་ཡོད་རེད། དེ་བྱུང་བ་ཡིན་ན་ད་འདི་ཕྱི་གཉིས་ཀ་ལ་ཁེ་ཡོད་རེད། ཧ་གོ་སོང་ང་། དེ་ཞེ་དྲག་གལ་ཆེན་པོ་རེད་དེ་ཡོད་རེད་ད། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་གྱི་འདུག་ག་ད་འདི་བསྟེན་སྟངས་ར་བ་དེ་ལ་ང་རང་ཚོ་དེ་ཡོད་རེད། བསམ་པའི་སྒོ་ནས་བསྟེན་སྟངས་དང་སྦྱོར་བའི་སྒོ་ནས་བསྟེན་སྟངས་གཉིས་ཡོད་རེད་པ། འདི་ཚོ་ད་དེ་སྔ་ཞེ་དྲག་ཞུས་ཚར་ཡིན་པ། འདི་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་བལྟས་ཚེ་ལབ་ཚར་རེད། མགོ་ར་བ་ཅིག་རེད་འདི། དང་པོ་ཡོ་འདྲོང་བྱེད་མཁན་དེ་ད་འདིར་ཐུག་གི་ཡོད་རེད་ད། ཧ་གོ་སོང་ང་། ཅིག་གྲོགས་བཟང་པོ་དང་ལྷག་པར་དུ་བཤེས་གཉེན་དགེ་བའི་བཤེས་གཉེན་ཡོད་རེད་པ། ད་འདི་ཁྱོག་སང་ཉིན་ར་བ་དེ་ཐུག་ས་གཏིང་མ་འོ་དེ།